པོ་བྲིས་མཁན་ཅིག་ཡོད། འོ་འདི་ང་ལ་ད་འབྲེལ་བ་བྱེད་ཅིག་ཨ་ནི་ལབ་ཀྱི་འདུག་ད་གདངས་དེ་འདྲ་དེ་འདྲ་རེད། ཚིག་དེ་འདྲ་དེ་འདྲ་རེད་ལབ་ནས་ང་ད་རྦད་ཁོ་རང་དགའ་ཐག་ཆོད་ཅིག་ཨ་ནི་དགའ་ཐག་ཆོད་ནས་ངེད་ཀྱི་ག་རེ་ཟ། ལམ་སང་ངེད་ཀྱི་སྤུན་ཀྱག་བུ་ཡོད། སྤུན་ཀྱག་བུ་ད་ལྟ་ཁྱོད་རང་ཚོ་རྣམ་རྒྱལ་ནང་མི་ངོ་ཤེས་ཀྱི་ཡོད། རྣམ་རྒྱལ་ནང་མི་ཨུ་རྒྱན་ལ་ངས་ལབ་ཀྱི་འདུག་རོ། གཞས་དེ་རྐུ་མ་རྒྱག་ཆེད་ད་ངེད་ཀྱིས་ད་མ་ཉོས་གོང་ལ་ཁོ་གིས་པེ་ཤ་མང་པོ་སྤྲད་བྱས་རོ། ཉོས། ད་ཁོ་གིས་འདི་བྱས་ཆོག་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་བཀྲམ། ཨ་ནི། ཁོ་རང་སྐད་གྲགས་ཚ་པོ་བྱས་ཆོག་ཁོ་རང་སྐད་གྲགས། ཨོ་ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ད་བརྙན་ཐུང་འགོ་མ་བཙུགས་སྔོན་ལ་ངའི་སྐྲ་དེ་ག་འདྲ་འདུག་ཁྱེད་རང་ཚོ་ཆེ་ན་སྐྱོ་རུ་བྱེད་རོགས། སྐྲ་གཏུབ་ཡིན་རོགས། ཨ་ནི་ག་རེ་ཟ་སྐྲ་བཞར་ཡིན་ལེ་རོགས། ཨ་ནི། སྐྲ་གཏུབ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཨུ་ཏམ་དབང་ལམ་གྱི་ཁ་སང་བརྙན་ཐུང་ཅིག་ལྟ་ཡི་རོ། འདི་ནང་ལ་ཁོ་རང་གི་འདི་ཚེ་འདི་གམ་འདི་གམ་ལ་སྐྲ་གཏུབ་ན་ཡག་པོ་ཡོད་རེད། ཨ་ནི་རྒྱུ་མཚན་དང་ཆ་ཚང་དཔེ་ཡག་པོ་བཤད་ཤག་རོ། ཨ་ནི་འདི་བལྟས་བྱས་ཨ་ནི་ངེད་ཀྱི་ཡ་ད་རེས་ཚེས་པ་3་རེད། ངའི་སྐྲ་ཏག་ཏག་ཡོད། ཁ་སང་འདིར་གཟའ་མིག་དམར་ངས་ཅིག་བཤད་ས་ཁྱེད་ཀྱིས་ང་གཏུབ་པའི་རང་དབང་མེད། ད་འདི་འདྲ་འདི་འདྲ་བྱས་ནས་ཡོད། ང་ཚེས་པ་15་ནས། འདི་སྔོན་གྱི་ཟླ་བ་གི་ཚེས་པ་15་ནས་ཕྱིར་ང་གཏུབ་གི་གཏུབ་གི་གཏུབ་གི་དྲན་འདུག་ར། ད་ཨེ་འདྲ་ཨེ་འདྲ་བྱས་ནས་ཡ་ཨུ་ཏམ་དབང་ལམ་གྱི་བརྙན་ཐུང་ལྟ་བ་ནས་ཕྱིར་ང་འདི་རྦད་ཁོ་རང་རྒྱང་རིང་དུ་རིང་དུ་བཏང་ཡ་ཅིག་སྐྲ་གཏུབ་པའི་འདི་ཡོད། ད་མཐའ་མ་ཐག་ཆོད། ད་ང་ཚེས་པ་3་ལ་སྐྲ་གཏུབ་ཡིན། ཨ་ནི་ག་འདྲ་འདུག་ཁྱེད་རང་ཚོ་ཆེ་ན་སྐྱོ་རུ་བྱེད། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་འགོ་མ་བཙུགས་པར་ག་རེ་ལབ་དྲན་སོང་ལབ་ན། ཁ་སང་ང་གཉིད་ལམ་དཔེ་ཞེ་ན་ཚ་པོ་ཞིག་བཏང་སོང་། གཉིད་ལམ་ག་འདྲ་འདྲ་བཏང་སོང་ལབ་ན། ད་ངས་ནམ་རྒྱུན་ནས་ཁྱེད་རང་ཚོ་ལ་ལབ་ཀྱི་ཡོད་རེད། ད་ངའི་བརྙན་ཐུང་ནམ་རྒྱུན་ནས་གཟིགས་བསྡད་མཁན་ནི་ཧ་གོ་ཡོད་ཀྱི་རེད། ད་ང་གཞས་གཅིག་རྩོམ་གྱི་ཡིན། གཞས་གཅིག་མགྱོགས་པོ་བཏང་གི་ཡིན་ལབ་ནས། ཁ་སང་ང་གཞས་བཏང་ཡ་ལ་དཔེ་དབྱིངས་ཡོད། ཨ་ནི་དབྱིངས་ཡོད་ཚ་ན་དབྱིངས་འདི་འགྲུབ་ན་ཡག་པོ་འདུག་ཨ་ནི་འགྲུབ་ཐུབ་ཀྱི་རེད་བ། མ་རེད། ད་སོ་སོ་བྱས་མ་བྱས་ངས་ནམ་རྒྱུན་ལབ་ཀྱི་འདུག་བྱས་མ་བྱས་རེད་མ་བྱས་གཞན་པ། འཛམ་གླིང་ན་ཚང་མ་བྱུང་སྲིད་པ་རེད་རོ། འོ་འདི་གི་ད་ངེད་ཀྱི་གཞས་གཅིག་རྩོམ་དགོས་རྩོམ་དགོས་རྩོམ་དགོས། གཞས་གཅིག་ད་མགྱོགས་པོ་གཅིག་བཟོ་ཡིན་བཟོ་ཡིན་བཟོ་ཡིན་འདི་དྲན་དེ་རོ། ཉི་མ་གཅིག་རྨི་ལམ་ན་ད་ལྟ་རྨིས་སོང་རོ། རྨི་ལམ་ན་ག་རེ་རྨིས་སོང་ལབ་ན། ད་ང་ལ་གཞས་འབྲི་མཁན་གདངས་སྙན་པོ་བཟོ་མཁན་བྱས། གཞས་ཚིག་ཡག་པོ་འབྲི་མཁན་ཅིག་ང་ལ་རག་གི་འདུག་ར། གཉིད་ལམ་ན་གཞས་གདངས་ཡག་པོ་བཟོ་མཁན། གདངས་སྙན་པོ་ཨ་ནི་ཚིག་ཡག་པོ་འབྲི་མཁན་ཅིག་ཡོད། འོ་འདི་ང་ལ་ད་འབྲེལ་བ་བྱེད་ཅིག་ཨ་ནི་ལབ་ཀྱི་འདུག་ད་གདངས་འདི་འདྲ་འདི་འདྲ་རེད། ཚིག་འདི་འདྲ་འདི་འདྲ་རེད་ལབ་ནས་ང་ད་རྦད་ཁོ་རང་དགའ་ཐག་ཆོད་ཅིག་ཨ་ནི་དགའ་ཐག་ཆོད་ནས་ངེད་ཀྱི་ག་རེ་ཟ། ལམ་སང་ངེད་ཀྱི་སྤུན་ཀྱག་བུ་ཡོད། སྤུན་ཀྱག་བུ་ད་ལྟ་ཁྱོད་རང་ཚོ་རྣམ་རྒྱལ་ནང་མི་ངོ་ཤེས་ཀྱི་ཡོད། རྣམ་རྒྱལ་ནང་མི་ཨུ་རྒྱན་ལ་ངས་ལབ་ཀྱི་འདུག་རོ། ག་རེ་ཟ། ངེད་ཀྱི་ག་རེ་ཟ། ད་གཞས་དང་པོ་དེ་འདི་རེད་ཤག་གཞས་དང་པོ་དེ་འདི་ཆགས་ཡ་རེད་ཤག་ངེད་ཀྱི་མི་དེ་མི་XYZ་ཡོད་ར། འོ་འདི་གི་འགྲམ་ལ་ངེད་ཀྱི་གཞས་དེ་ཉོ་ཡ་ཡིན་ལབ་འདུག་རོ། གདངས་དང་ཆ་ཚང་ངས་ཁོ་ལ་བཏང་གི་འདུག་ད། ཁ་ཆུ་ལ་ནི་རྗེས་ལ་ཁོ་གིས་མི་འདུག་གཞས་དེ་རྐུ་མ་རྒྱག་ཆེད། ད་ངེད་ཀྱིས་ད་མ་ཉོས་གོང་ལ་ཁོ་གིས་པེ་ཤ་མང་པོ་སྤྲད་བྱས་རོ། ཉོས། ད་ཁོ་གིས་འདི་བྱས་ཆོག་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་བཀྲམ། ཨ་ནི། ཁོ་རང་སྐད་གྲགས་ཚ་པོ་ཆགས་ཆོག་ཁོ་རང་སྐད་གྲགས་ཚ་པོ་ཆགས། ང་ད་རྦད་ཁོ་རང་སེམས་པ་ན་ནས་ཨེ་འདྲ་འགྲོ་བསྡད་འགྲོ་ལྷག་སྐད་དངོས་གནས་ཁོ་རང་ཡ། ད་རྗེས་ལ་ད་དུང་གཉིད་ལམ་རེད་ཤག་གཉིད་ལམ་དཔེ་སྡུག་ཅག་བཏང་སོང་། དཔེ་རི་ཡ་ལི་སིག་བཏང་སོང་། དེ་ནས་སང་ཉིན་དེ་ལ་ཏིས་ཅིག་ཁོ་གདོང་མཐོང་ན་ཏིས་གདོང་ནག་པོ་འགྲོ་ལྟོས་ཡ་ཆོག་འོ་དེ་རྨི་ལམ་རེད། ད་རྨི་ལམ་རྨི་ལམ་ར། རྨི་ལམ་ག་བཞག་ཡ་ཆོག་ར། ཨ་ནི་ད་སྐད་ཆ་མང་པོ་ཡོད་ཆོག་ར། འགོ་བཙུགས་ཡ་ཡིན་ད་ར། ད་ད་རིང་བརྙན་ཐུང་དེ་ག་རེ་ཡིན་ལབ་ན། ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ག་རེ་ཟ། སྒོར་གཞས་ཝའི་རལ་ཞེ་པོ་ཅིག་འགྲོ་བསྡད་ཤག་ལབ་ཟེར། སྒོར་གཞས་སུ་གི་ཅིག་ཝའི་རལ་འགྲོ་ཡོད་མེད་ངས་མི་ཤེས་རོ། ང་ཚོས་བལྟས་ཆོག་མཉམ་དུ། མ་རེད། ཨུ་གེ་རེད་དོ་ཨ་ལེ། གཞས་མིང་ཨེ་མ་ཧོ། Nice, nice. Lyricist is དགེ་ཡོན་ཏན། ཨ་ནི་ཀོ་རི་ཡོ་གྷ་ར་ཕར་སུ་རེད་འདུག་གོ། ཨུ་གེ་འདི་འདི་གི་རེད་ཤག་སིང་གར་ཨེ་མ་ཧོ་ག་ཅི། ཨ་ནི་ཀོ་རི་ཡོ་གྷ་ར་ཕར་འདིར་ཤག་སྒྲོལ་མ་ཆོས་འཛོམས་ཨེགས་ཁྲིད་པ། གཞས་འཁྲབ་མཁན། གཞས་བསླབ་མཁན་ཡ། འཁྲབ་སྟངས་བསླབ་མཁན། ཨུ་རྒྱན་ཆུ་མ་ན་ལ་ལེ། ལེ་བུ་དུ་དང་ལེ་བུ་དུ་དང་། ཕོར་སེམས་ཐོག་སུ་ཀུན་ནོ་བར་ཨུ་རྒྱན་ཆུ་མ་ན་ལ་ཡོ་བ་ཏེ་བ་དང་བ་དང་། མིའུ་ཟིག་ཨ་མ་མ་མ། སྟེབ་ཧུ་ལེ་རེད་ཤག་སོབ་སོ། ཡུ་རོ། ཚིག་ཡག་པོ་བྲིས། ཚིག་ཡག་པོ་བྲིས། སྟེབ་འདི། ཚིག་འདི་ཚོ་དཔེ་དངོས་གནས་འོ་ར། ཚིག་དཔེ་སྙན་པོ་འདུག་འདི་རོལ་དབྱངས་ཆ་ཚང་འདི་པིའོར་རེད། འདི་ pure Tibetan culture song. སྟེབ་འདི་དཔེ་ཀེ་ཆི་རེད། ཨེ་མ་ཧོ། ཨེ་མ་ཧོ། ཝའོ། སྟེབ་སྙིང་རྗེ་མོ་རྗེ་མོ་བླུགས་ཚང་མ་ཡང་ད་ལོ་སྒོར་གཞས་ཕ་ཡར་རེད་ད། ཕ་ཡར། ཕ་ཡར་མ་རེད་ད། ཝའིལ་ཕ་ཡར་རེད་ད། ཝོ། འདི་ར་ཨེ་ཡོད་སྟེབ་འདི་ཡང་། ཨུ་རྒྱན་ཆུ་བ་ནི་ཐོ་ར་ངོ་ནོ་ར། Unexpected, totally unexpected. ཚིག་དཔེ་སྙན་པོ། ཚིག་དཔེ་སྙན་པོ། ཨོ་དེ་རེད་དེ། ཨོ་ཀེ། ཨེ་མ་ཧོ། ཨེ་མ་ཧོ་ལོ། ཝའོ། གཞས་དཔེ་སྙན་པོ་འདུག་གཞས་དཔེ་སྙན་པོ་ཡ། བསྔགས་བརྗོད་དང་དངོས་གནས་ཁོ་རང་། ཨུ་རྒྱན་གྱི་གཞས་འདི་འདྲ་བཟོ་གི་རེད་དྲན་ཁོ་རང་མ་སོང་ངེས་ཡོད། སེ་ར་ལས་ཀྱི་བཀྲ་ཤིས་ལྷུན་པོ་རེད། ཡ། ད་ང་ཚོ་ལག་པ་འཐམ་ནས་ཡིན་ད། ལགས་སོ། ཡ། ད་ང་ཚོ་ལག་པ་འཐམ་ནས་ཡིན་ད། སྨྱོན་པ། ཨ་མ་མ་མ། Oh my God. Oh my God. Oh my God. ཨོ་རྒྱན་དང་བདེ་སྐྱིད། ད་ག་ནང་བཞིན་དེ་ཀྲེཤ་པིན་སི་ཊུ་ཌི་ཡོ་ཚང་མ་ལ་དེ་ཡོད་ད། Hats off ཡོད། ཨ་ནི་དེ་ hats off ཞྭ་མོ་ཕུད་ཀྱི་ཡོད་ར། ཨ་ནི་ག་ལེ་རེད། དངོས་གནས་ཁོ་རང་ hat off སྤྲད་རེད། མི་ཁ་ཤས་ཀྱིས་ hat off ལབ་ད་མགོ་པིན་སྐོར་བྱས་ཤག་འོན་ཏེ་སྤྲད་རེད་ཤག་གཞས་དཔེ་ཡག་པོ་བཟོས་ཤག་ཨ་ནི་སྒོར་གཞས་དངོས་གནས་ཁོ་རང་ཨུ་རྒྱན་ཁྱོད་རང་གིས་ད་ངེད་ཀྱི་ད་རྣ་བའི་ཡུལ་ལ་བསམ་མ་སོང་ར། ཁྱོད་རང་གིས་གསང་བ་འདི་འདྲ་བཞག་ས་ད་དྲག་པོ་ཤོག་ར། ང་ལ་ལབ་མ་སོང་ར། ཨ་ནི་ I'm excited, man. I'm thrilled ལབ་ཤག་ཨ་ནི་ཁྱོད་རང་གིས་གཞས་དཔེ་སྙན་པོ་བཟོས་ཤག་ར། དེ་མ་ཟད་ད་ང་ཚོ་རིག་གཞུང་དང་འབྲེལ་བ་ཡོད་མཁན་འདྲ་ཟེར་ན་ད། I'm proud, man. ད་ག་ན་རེད་ད། ག་ལ་བར་ད། ཁྱོད་རང་གིས་བོད་ཆས་གྱོན་ཤག་ང་ཐེངས་མ་དང་པོ་མཐོང་སོང་། ང་སྒྱེ་མོ་ཤོར་རེད་ནས་ངས་ཁྱོད་ལ་ཆ་ལེ་བྱས་མེད་རེད་བ། ཁ་ལོར་ད་སེམས་པ་གཏིང་གི་ད་དེ་དངོས་གནས་དེ་སྟོན་དགོས་རེད་བ། རྒན་མོ་ཤོད། ག་ལ་doesn't mean ངས་ཁྱོད་ལ་དེ་ཕྱག་ལས་བྱས་འདྲ་བྱས་མེད་རོ། ཁྱོད་རང་དཔེ་ལེན་པོ་འདུག་ཕྱུ་པ་ལ་དཔེ་ལེན་པོ་འདུག་གཟི་བརྗིད་ཆེན་པོ་འདུག་རོ། ཨ་ནི་མུ་མཐུད་འདི་འདྲའི་མང་སྐད་ཐུབ་ན་ཁྱོད་རང་ཡག་པོ་འདུག་དངོས་གནས་ལས་ར། ཕྱུ་པ་ལེན་པོ་འདུག་རོ། མ་གཞི་ནས་ང་ཚོ་བོད་པ་ཡིན་པའི་ཆ་ནས་མི་འདུག་ཕྱུ་པ་གྱོན་ན་ང་ཚོ་རྫིག་ག་ཡོད་རེད་ད། ད་ལྟ་ང་ཚོ་western གི་དུག་ལོག་གྱོན་པ་ལས་ཨ་ནི་ང་རང་ཚོ་བོད་ཆས་འདི་ཚོ་གྱོན་ན་དངོས་གནས་ང་ཚོ་རྫིག་ག་ཡོད་རེད། བརྗིད་ཉམས་ལྡན་པ་ལས་ར་དངོས་གནས་ཡོད་རེད་ད། ཨ་ནི་ད་ག་ནང་བཞིན་དབུ་ཡང་ཁྱོད་རང་དཔེ་རྫིག་པོ་གཏོང་གི་འདུག་ཨ་ནི། གཞས་ཡང་དཔེ་ཡག་པོ་འདུག་ར། ཨེ་མ་ཧོ། ཨེ་མ་ཧོ་ང་ད་སྒོར་གཞས་ལ་ཨེ་མ་ཧོ་ག་དུས་ལེན་ན་ང་ཁྲ་ཡ་འདུག་ལོ། ཁྱོད་ཀྱི་step འདི་ཏིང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 ་། གཞས་དཔེ་ཡག་པོ་བཟོས་ཤག་རྩེད་མོ་ལས་རོ། གཞས་དཔེ་ཡག་པོ་བཟོས་ཤག་ཨ་ནི་ཨེ་མ་ཧོ་ཨེ་མ་ཧོ་ཁ་བ་གངས་ཅན་པ་དེ་བཀྲ་ལ་ཤིས་བཀྲ་ལ་ཤིས་བཀྲ་ལ་ཤིས་པ་ཤོག་དེ་ང་ལེན་ས་ཞིག་དེ་ཀླད་པ་ནང་ལེན་ས། གཞས་དཔེ་གལ་ཆེ་འདུག་ཚིག་དེ་ཚོ་དཔེ་གལ་ཆེ་འདུག step དེ་ཚོ་དཔེ་གལ་ཆེ་འདུག་ཨ་ནི་viral འདུག wildfire རེད་འདུག་དངོས་གནས་ཁོ་རང་wildfire རེད་ཤག་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཁྱེད་རང་ཚོ་ག་འདྲ་བྱུང་སོང་མཆན་ནང་སྐྱོན་རོགས་བྱེད། ཨ་ནི་ཚང་མ་ལ་ཁོ་དེ་སེམས་པ་བཟང་པོ་བྱེད་རོགས་བྱེད། བོད་རྒྱལ་ལོ།